ང་ཚོའི་བརྗོད་གཞི་དང་པོ་དེ་ལ་ཡ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཆབ་སྲིད་སྡེ་ཚན་ནས་སྤྱི་འཐུས་ཀླུ་ཚང་རྒྱ་རིགས་ཐར་ལགས་གདན་འདྲེན་ཞུས་ཏེ་བརྗོད་གཞི་དང་པོ་དེའི་སྐོར་ལ་ཡ་ཞུ་གི་ཡིན། རྒྱ་རིགས་ཐར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཟེར་གྱི་འདུག་ཨང་། དང་པོ་དེ་ལ་ད་བོད་མི་མང་སྤྱི་འཐུས་ལྷན་ཁང་ནས་སྤྱི་ཟླ་6་པའི་གི་ཚེས་17་ཉིན་ག་ལ་ཡ་ད་ལྡི་ལིའི་ནང་ཡོད་པའི་རྒྱ་ནག་གཞུང་ཚབ་བརྒྱུད་དེ་ཨ་ནི་བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བོད་ནང་ལ་ཡ་ཆེད་གཏོང་ཡོང་པའི་འབོད་སྐུལ་གྱི་ཡི་གེ་ཞིག་ཕུལ་ཡོད་པའི་གནས་ཚུལ་དེ་གསལ་བསྒྲགས་དངོས་སུ་དེ་སྤྱི་ཟླ་7་པའི་ཚེས་པ་11་ཉིན་ག་ལ་ཡ་གསར་འགོད་ལྷན་ཚོགས་འཚོགས་པ་དང་སྦྲགས་ཏེ་གནང་སོང་། བྱས་ཙང་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དེ་འདྲས་ཀྱི་ཕྱག་ཡིག་ཞིག་རྒྱ་ནག་གི་སྲིད་འཛིན་ལ་ཡ་ཕུལ་ཡག་གི་ཐག་གཅོད་དེ་ཚོ་གནང་པ་ད་བརྒྱུད་རིམ་མང་པོ་ཅིག་གནང་ཡོད་ཀྱི་རེད། དང་པོ་དེ་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་དེ་ཚོ་སྤྱི་འཐུས་ནང་ཁུལ་དུ་བརྒྱུད་རིམ་མང་པོ་ཅིག་བརྒྱུད་བྱས་གནང་པའི་གནས་ཚུལ་དེ་ཚོའི་ཐོག་ལ་ངོ་སྤྲོད་ཞིག་གནང་དང་། ལགས་སོ། ད་རྩ་བའི་ཆ་ནས་ད་རྒྱ་ནག་གཞུང་གིས་ཨ་ནི་ཅིག་ད་བོད་ལ་བཙན་འཛུལ་བྱས་ནས་ད་ད་ལྟའི་བར་དུ་བོད་ནང་གི་གནས་སྟངས་དེ་ཛ་དྲག་པོ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། དམིགས་བསལ་ད་བྱེ་བྲག་ཏུ་ཨ་ནི་ཅིག་ཕྱི་ལོ་2008་ནས་བཟུང་སྟེ། ལགས་སོ། རྒྱ་རིགས་ཐར་ལགས་ཀྱི་འབྲེལ་མཐུད་དེ་ད་ལྟ་ཆད་ཡིན་ས་རེད། ང་ཚོས་མུ་མཐུད་ནས་མར་ཞལ་པར་ཐོག་ནས་འབྲེལ་བ་ཞུ་ཡག་གི་ཐབས་ཤེས་འདི་བྱེད་ཀྱི་ཡིན། ད་ད་ལྟ་རྣམ་པ་ཚོས་གོང་ལ་ཡ་གསར་འགྱུར་ནང་ལ་ངོ་སྤྲོད་ཐོག་ལ་གསན་པ་ནང་བཞིན་རེད། བོད་མི་མང་སྤྱི་འཐུས་ལྷན་ཁང་ནས་སྤྱི་ཟླ་6་པའི་ཚེས་པ་17་ཉིན་ག་དེ་ལ་རྒྱ་ནག་གི་གཞུང་ཚབ་ཁང་ལྡི་ལི་ནང་ཡོད་པ་དེ་བརྒྱུད་བྱས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཡ་བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བོད་ནང་ལ་ཡ་དངོས་སུ་ད་བོད་ནང་གི་མི་མང་ཚོགས་ཀྱི་བདེ་སྡུག་ལ་རྟོག་ཞིབ་ཀྱི་ཆེད་དུ་ཕེབས་དགོས་ཡོད་ཅེས་པའི་འབོད་སྐུལ་གྱི་ཡི་གེ་ཞིག་དང་དེའི་ཐོག་ལ་ད་འགྲོ་སྐྱོད་ཆོག་པའི་ཆོག་མཆན་གནང་རོགས་འབོད་སྐུལ་ཡི་གེ་ཞིག་ཕུལ་རྗེས། ཡི་གེ་དེ་དངོས་སུ་རྒྱ་ནག་གི་གཞུང་ཚབ་ཁང་ལ་ཡ་སྤྱི་ཟླ་19་ཉིན་ག་སྤྱི་ཚེས་19་ཉིན་ག་འབྱོར་བཞག་བྱས་བྱས་དེ་འདྲས་ཀྱི་གསལ་བསྒྲགས་ཤིག་གནང་སོང་། བྱས་ཙང་དེའི་རྗེས་ལ་ཡ་ད་རྒྱ་ནག་གཞུང་ཚབ་ཁང་ནས་ད་ལན་འདེབས་སོགས་གང་ཡང་ད་རྒྱུན་ལྡན་ནང་བཞིན་བྱུང་ཡོད་ས་མ་རེད། བྱས་ཙང་དེ་ཚོའི་གནས་ཚུལ་དེ་ཚོ་གསར་འགོད་གསལ་བསྒྲགས་ཐོག་ནས་འགྲེལ་བཤད་གནང་སོང་། དེའི་ཐོག་ལ་ཡང་ང་ཚོས་ད་རིང་གི་གྲོས་གླེང་འདིའི་ནང་ལ་ཡང་མར་གྲོས་གླེང་ཞུ་ཡག་གི་ཐབས་ཤེས་ཞུ་གི་ཡོད། ཨ་ནི་ད་ལྟ་ང་ཚོའི་སྐུ་མགྲོན་མུ་མཐུད་ནས་འབྲེལ་མཐུད་ཞུ་གི་རེད། རྒྱ་རིགས་ཐར་ལགས་གསན་གྱི་འདུག་གས། ལགས་སོ། ད་ད་ལྟ་ང་ཚོ་གྲོས་གླེང་མུ་མཐུད་ནས་ཞུ་ཡ་ཐབས་ཤེས་ཞུ་གི་ཡིན། ད་ལྟ་ང་ཚོའི་སྐུ་མགྲོན་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་རྒྱ་རིགས་ཐར་ལགས་གདན་འདྲེན་ཞུས་ཡོད། རྒྱ་རིགས་ཐར་ལགས་གསན་གནང་གི་ཡོད་ན། ད་ གོ་གི་འདུག་གོ་གི་འདུག། ད་འབྲེལ་མཐུད་ཐུབ་ཡིན་ས་རེད། ད་ཕལ་ཆེར་དྲི་བ་གོང་དེ་ད་རྣམ་པ་ཚོས་ཀྱི་གནས་སྟངས་ག་འདྲས་ཅིག་འོག་ལ་ཡ་བརྒྱུད་རིམ་ག་འདྲས་ཅིག་བརྒྱུད་ནས་ཕྱག་ཡིག་དེ་ཕུལ་ཡ་ཐབས་ཤེས་གནང་ཡོད་མེད་ངོ་སྤྲོད་ད་ཕལ་ཆེར་འགྲིག་སོང་བསམ་གི། འདིའི་རྗེས་དེ་ལ་ཡ་ཕྱག་ཡིག་འདིའི་ནང་ལ་ཡ་གཙོ་བོ་ནང་དོན་ག་རེ་ག་རེ་ཡོད་རེད། ད་ལྟ་ད་སྙན་ཞུ་དེའི་ནང་ལ་ནི་ད་ནང་དོན་གཙོ་བོ་ཟེར་ན་ནི་ད་སྤྱིར་བཏང་གི་ད་བོད་ནང་གི་ནི་ཕྱི་ལོ་2008་ནས་ད་ལྟའི་བར་གྱི་ཛ་དྲག་གི་གནས་སྟངས་དེ་ཨ་ནི་མཚམས་ཆད་ཀྱི་མེད་པ་དང་། ཨ་ནི་དེ་ལ་ཅིག་ད་རྒྱ་ནག་གཞུང་གིས་ཨ་ནི་ཅིག་ད་བཟང་ཕྱོགས་ཀྱི་རྣམ་པ་གང་ཡང་མེད་པའི་ཐོག་ནས་ཨ་ནི་ཅིག་ད་བཙན་པོ་དབང་ཡོད་ཁོ་ན་གི་སྒང་ནས་ཨ་ནི་ཅིག་ད་མ་ཉེས་ཁ་གཡོག་བྱེད་ཡ་དང་། ཨ་ནི་བཙོན་འཇུག་བྱེད་ཡ་དང་དམར་གསོད་བྱེད་ཡ་དང་དེ་འདྲའི་ལ་སོགས་པ་ཡི་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཡོན་ཐད་ཀྱི་བསམ་བློ་ཤུགས་ཆེན་པོ་ཞིག་གི་སྒང་ནས་ཨ་ནི་མི་རིགས་བོད་མི་རིགས་དེ་ཚོ་དེ་ཅིག་ད་མི་སེར་སྤེལ་ཡུལ་གྱི་རྣམ་པ་ཁོ་ན་ཅིག་མངོན་བསྡད་རྒྱུ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་དག་དེ་ཡིན་གྱི་ན་ད་དེ་གི་ཆེད་དུ་ཨ་ནི་དེ་ཡིན་གྱི་ན་ད་མཚམས་འཇོག་ཡོང་ཡག་གི་ཆེད་དུ་ཨ་ནི་ཅིག་ད་འདི་ཕྱོགས་ནས་ཡིན་ན་ཡང་རྒྱལ་སྤྱིའི་གི་ཅིག་ད་རང་དབང་ལྡན་པའི་ཚོགས་སྡེ་དེ་འདྲའི་ཅིག་བོད་ནང་ང་འགྲོ་སྐྱོད་ཆོག་ཡ་དང་བོད་ནང་གི་དངོས་ཡོད་གནས་ཚུལ་དེ་ཤེས་རྟོགས་ཡོང་བ། ད་འདི་འདྲའི་གི་ཆེད་དུ་ནི་ཅིག་ང་ཚོའི་ངོས་ནས་ཡིན་གྱི་ན་ད་ཅིག་རེ་བ་མང་པོ་ཅིག་བརྒྱབ་ཡོད་རེད། རེད་དེ་ད་རེ་བ་དེ་ཚོ་ཅིག་མངོན་གསལ་དོད་པོའི་སྒང་ནས་ཕན་ཁེ་ཡོད་པ་ཅིག་བྱུང་ཡོད་མ་རེད། དེ་ཡིན་ཙང་ད་ད་རེས་ཨ་ནི་རྒྱ་ནག་གི་ད་གཞུང་དེ་ཡིན་ན་ཡང་རྩ་བའི་ཆ་ནས་ཅིག་ད་དཔལ་འབྱོར་རེད། གནས་སྟངས་མང་པོ་སྒང་ནས་ཡར་རྒྱས་ཆེན་པོ་འགྲོ་གི་ཡོད་རེད། རེད་དེ་ཨ་ནི་ད་རྒྱ་ནག་གཞུང་གིས་ཅིག་ད་མི་རིགས་སྲིད་ཇུས་གཙོ་བོར་གྱུར་བའི་ཨ་ནི་ཅིག་ཕྱོགས་ཁག་ཅིག་ནས་ཧ་ཅང་གི་ད་ཅིག་དེ་རིང་ནངས་ཀ་གི་ཅིག་དུས་རབས་21་གི་སྤྱི་ཚོགས་ཀྱི་གནས་སྟངས་དང་མ་འཚམ་པ་འདི་འདྲའི་ཅིག་ཆགས་ཀྱི་ཡོད་པ། ད་འདི་འདྲའི་གི་སྒང་ནས་ཨ་ནི་ཅིག་ད་མ་འོངས་པ་ན་རྒྱ་ནག་འདི་ཡང་ཅིག་རིམ་པས་རིམ་པས་ཅིག་ཡར་རྒྱས་ཀྱི་རྣམ་པ་ཅིག་འགྱུར་རྒྱུ་གི་རེ་བ་ཅིག་གི་སྒང་ནས་ད་རེས་ཀྱི་ཅིག་ད་གཞུང་འཛིན་མཁན་གྱི་འགོ་ཁྲིད་གསར་བ་འདི་ཚོ་གི་ཨ་ནི་ཅིག་ད་བསམ་བློ་གསར་བ་ཅིག་བཏང་ནས་ཨ་ནི་ཅིག་ད་བོད་ཀྱི་གནད་དོན་འདི་ཡང་ཅིག་ཡག་ཕྱོགས་ཅིག་གི་སྒང་ནས་ཅིག་གང་མགྱོགས་མགྱོགས་ཐག་གཅོད་བྱེད་ཡག་གི་རེ་བ་ཅིག་འཁྱེར་བྱས་ནས་ཨ་ནི་འདི་སྲིད་འཛིན་ཞི་ཅིན་ཕིན་ལ་ སྙན་ཞུ་གི་ཡི་གེ་དེ་འདྲ་ཞིག་བཏང་རེད། ལགས་སོ། ད་ད་ལྟ་རྣམ་པ་ཚོ་སྤྱི་འཐུས་ལྷན་ཁང་ནས་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བོད་ནང་ལ་ཡར་བཏང་དགོས་གསུང་ཡག་གི་དགོས་འདུན་གྱི་གནས་སྟངས་འདི་དང་། ད་ལྟ་དབུས་བོད་མིའི་སྒྲིག་འཛུགས་ནས་རྒྱ་བོད་འབྲེལ་མོལ་བསྐྱར་དུ་ཡོང་ཡག་གི་ཐབས་ཤེས་གནང་བཞིན་པ་འདི་གཉིས་ཐབས་ལམ་གྱི་ཐོག་ནས་མ་གཏོགས་ལམ་འདི་གཅིག་པུ་ར་ཞིག་འགྲོ་ཞུ་དགོས་རེད། མི་འདྲ་ཅིག་ཡིན་ན། ད་རྩ་བའི་ཆ་ནས་ནི་ཅིག་བོད་རྒྱ་ཞི་མོལ་གི་ད་བོད་རྒྱ་འབྲེལ་མོལ་འདི་དང་འདི་ཀུན་གྱི་ན་ད་ཅིག་འགན་དབང་འདི་ནི་འཛིན་སྐྱོང་བཀའ་ཤག་ལ་ཡོད་རེད། ཡིན་ནའང་ད་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་ད་རེས་ཀྱི་ཅིག་ད་རྒྱ་ནག་ལ་སྙན་ཞུ་ཞིག་ཕུལ་བ་འདི་ཡང་ཨ་ནི་ཅིག་ག་ཆེ་སོང་ད་ཅིག་རེ་བ་ཆེན་པོ་ཞིག་གི་སྒང་ནས་ཨ་ནི་ཅིག་རྒྱ་ནག་གི་འགོ་ཁྲིད་གསར་པ་དེ་ཚོ་གིས་ཨ་ནི་རྒྱ་ནག་ནང་ཁུལ་གྱི་ཨ་ནི་ཅིག་ད་ལྐོག་ཟ་རུལ་སུངས་ལ་སོགས་པ་གི་དོན་དག་མང་པོ་ཅིག་ཨ་ནི་ཅིག་རེ་རེ་བཞིན་ཨ་ནི་ཅིག་ཐེར་འདོན་བྱས་ནས་ཅིག་ཚང་མ་བཟོས་ནས་ཡོང་བསྡད་རྒྱུ་གི་རྣམ་པ་ཅིག་སྒང་ནས་ཨ་ནི་བོད་ཀྱི་གནད་དོན་འདི་ཡང་རིམ་པས་ཐག་གཅོད་ཡོང་བ་གི་ཅིག་རེ་བ་ཅིག་བཅངས་བྱས་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཅིག་སྐུ་ཚབ་ཚོགས་ཆུང་ཅིག་བོད་ནང་གི་ད་གནས་ཚུལ་ཤེས་རྟོགས་ཡོང་བ་གི་ཆེད་དུ། ཨ་ནི་འགྲོ་རྒྱུ་གི་བསམ་ཚུལ་ཞིག་བཏོན་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ཅིག་ད་འདི་བོད་རྒྱ་ཞི་མོལ་གི་ཨ་ནི་ཅིག་ག་རེ་ཟེར་དགོས་ད་ཆ་ཤས་ཟེར་ན་རེད། བོད་རྒྱ་ཞི་མོལ་གི་འབྲེལ་མོལ་གི་ཁོ་ཅིག་མཐུན་རྐྱེན་འདྲ་བོ་དེ་འདྲའི་དོན་དག་ཅིག་བྱུང་སོང་ན་མཐུན་རྐྱེན་གི་འགྲོ་ཆོག་པ་ཞིག་རེད། ཟེར་ན་མ་གཏོགས་ཡང་ཅིག་ག་རེ་ཟེར་དགོས་ན་ད་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ཅིག་བཀའ་ཤག་གི་ཨ་ནི་འཛིན་སྐྱོང་བཀའ་ཤག་གི་ཨ་ནི་ཅིག་འགན་དབང་འདི་གི་སྒང་ནས་ཡང་ཅིག་བྱེ་བྲག་པ་ཅིག་ལས་ཡོད་རྒྱུ་དེ་འདྲ་ཡང་མ་རེད། གང་ལྟར་ཀྱང་ཡིན་ན་ད་འདི་གི་ཅིག་ཐོག་མཐའ་བར་གསུམ་ཆ་ཚང་ལོ་ཨ་ནི་ཅིག་འཛིན་སྐྱོང་གི་ནང་ར་མཁྱེན་རྟོགས་བྱུང་ཡོད་རེད། ལགས་སོ། ད་ཡིན་ནའི་མང་པོ་ཅིག་གི་བསམ་ཚུལ་ལ་ད་རིང་གི་ཐབས་ལམ་འདི་ཞེ་དྲག་གི་ཐབས་ལམ་བཟང་པོ་ཅིག་ལ་ཡང་ངོས་འཛིན་བྱེད་མཁན་འདུག་ག་རེ་ཟེར་ན། ད་དཔེར་ན་ཐའེ་ཝན་ཆ་བཞག་པ་ཡིན་ན་ཐའེ་ཝན་དང་རྒྱ་ནག་གི་འབྲེལ་བ་དེ་ཚོ་མང་པོ་ཅིག་དམངས་ཁྲོད་ཀྱི་འབྲེལ་བ་འགོ་འཛུགས་ཀྱི་ཐོག་ནས་བྱུང་ཡར་རྒྱས་ཕྱིན་པ་དེ་འདྲ་བྱུང་ཡོད་རེད། བྱས་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་བོད་མི་མང་གི་སྐུ་ཚབ་ཞིག་ཡིན་དུས་ད་དམངས་ཁྲོད་ཀྱི་འབྲེལ་བ་དེ་ཚོ་བཙུགས་ཡག་གི་ཡང་ཐབས་ལམ་ཅིག་ལས་འགྲོ་ཡག་མེད་འགྲོ་ཟེར་ནས་དགོངས་ཚུལ་འཛིན་མཁན་དེ་འདྲ་འདུག་རྣམ་པ་ཚོས་འདིའི་ཐོག་ལ་ཡང་དགོངས་ཚུལ་འདི་འདྲ་པོ་དེ་འདྲ་འཛིན་པའི་ཐོག་ནས་གནང་ཡོད་ན་མེད་ན། དེ་རེད། ད་སྤྱིར་བཏང་གི་ད་ལྟ་ང་ཚོ་ཅིག་ད་བཙན་བྱོལ་གྱི་གཞུང་སྒྲིག་འཛུགས་འདི་ཨ་ནི་མང་གཙོ་གི་གཞུང་ཅིག་ཆགས་ཡོད་རེད། མང་གཙོ་ཡོད་རྒྱུ་གི་ཨ་ནི་སྒྲིག་འཛུགས་ཅིག་རེད། དེ་ཡིན་ཙམ་པ་ཨ་ནི་ཅིག་མང་གཙོ་ཀ་བ་གསུམ་དེ་ག་དུས་ཡིན་ན་ཅིག་ཁ་བྲལ་ཐབས་མེད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་མིན་པ་སོང་ཙང་ཨ་ནི་ཅིག་ག་རེ་ཟེར་དགོས་ད། ཨ་ནི་ཅིག་འདི་སྤྱི་འཐུས་ཀྱི་ལས་ཀ་རེད་ཟེར་ཡ་ཅིག་དང་ཨ་ནི་ཅིག་ཕར་ཕྱོགས་དེ་འཛིན་སྐྱོང་གི་ལས་ཀ་རེད་ཟེར་ཡ་དང་དེ་གཉིས་ཅིག་ཁ་ཁ་ཡིན་པ་དང་ཨ་ནི་ཅིག་ཕན་ཚུན་ལ་ཅིག་འབྲེལ་བ་དང་ཨ་ནི་ཅིག་གནས་སྟངས་མ་འདྲ་བ་བྱུང་བསྡད་རྒྱུ་དེ་འདྲའི་གི་ཡང་གནས་སྟངས་ཡོད་མ་རེད། ཨ་ནི་ཅིག་ད་གཅིག་ལ་གཅིག་བརྟེན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་ད་རེས་གི་ཅིག་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ཅིག་བོད་ནང་གི་གནས་ཚུལ་ངོ་མ་དེ་ཤེས་རྟོགས་ཡོང་བ་གི་ཆེད་དུ་འདི་འདྲའི་གི་ཅིག་སྐུ་ཚབ་ཚོགས་ཆུང་ཅིག་བཏང་དགོས་པ་གི་སྙན་ཞུ་ཟེར་ན་རེད། རེ་བ་བརྒྱབ་བསྡད་ཡ་དེ་ད་གཙོ་བོ་དེ་བོད་རྒྱ་ཨ་ནི་ཅིག་ཞི་མོལ་ཅིག་ཡོང་རྒྱུ་གི་ཨ་ནི་ཅིག་སྔོན་འགྲོ་ཅིག་ཨ་ནི་འབད་བརྩོན་བྱེད་གི་ཡོད་རེད། ད་བོད་རྒྱ་ཅིག་གཉིས་ཕན་གི་ལམ་དེ་དབུ་མའི་ལམ་འདི་རེད། འདི་ཡིན་གྱི་ན་ད་བོད་དང་རྒྱ་གཉིས་ཆ་ལ་ཅིག་ག་རེ་བྱས་ནས་ཕན་གི་ཡོད་རེད་ཟེར་ན། ད་ང་ཚོ་ཡིན་གྱི་ན་ཅིག་བོད་མི་རིགས་འདི་ད་རྒྱ་ནག་གི་ཨ་ནི་དེང་སང་གི་ཅིག་དམར་ཤོག་གི་གཞུང་འདི། ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཅིག་ལྟ་བ་འཁྱེར་སྟངས་ཀྱི་སྒང་ནས་བཤད་པ་ཡིན་ན། ཨ་ནི་ཅིག་རྒྱལ་ཁབ་ཅིག་ཟེར་བ་ཡིན་ན་ཡང་རྒྱལ་ཁབ་ནི་རྒྱལ་ཁབ་གཞན་ཅིག་ལ་གཉའ་གནོན་བྱེད་པའི་ཡོ་བྱད་ལྟ་བུ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ང་རང་ཚོ་འདི་ལྟ་བུ་ཡིན་གྱི་ན་སོ་སོ་འདི་རང་བཙན་གྱི་རྒྱལ་ཁབ་ཅིག་རག་བྱས་ནས་གཞན་གྱི་རྒྱལ་ཁབ་ཅིག་ལ་ཨ་ནི་ཅིག་གཉའ་གནོན་བྱེད་དགོས་ན་བྱེད་ཐུབ་ཡག་གི་འདི་འདྲའི་གི་ཡིན་གྱི་ན་ཅིག་ཁེ་དབང་དང་འདི་འདྲའི་གི་ཡིན་གྱི་ན་ཅིག་གོ་ཐབས་ཅིག་རག་དགོས་ཀྱི་ཡོད་རྒྱུ་གི་བསམ་བློ་དེ་འཁྱེར་གྱི་ཡོད་མ་རེད། ད་གཙོ་བོ་ག་རེ་འཁྱེར་དགོས་ཟེར་ན། བོད་མི་མང་གི་ཨ་ནི་ལོ་བརྒྱ་ཕྲག་ཁྲི་ཕྲག་གི་རིང་གོང་ནས་ད་ལྟའི་བར་དུ་ཉར་བསྡད་རྒྱུ་གི་གཅེས་སྲོག་དེ་བོད་མི་མང་གི་མི་རིགས་ཀྱི་རིག་གཞུང་དེ་ཆགས་བསྡད་པ་རེད། ཨ་ནི་བོད་ཀྱི་རིག་གཞུང་དེ་མ་ཉམས་གོང་འཕེལ་ཡོང་བ་དང་ཉམས་པ་སོར་ཆུད་བྱེད་ཡ་དང་ཨ་ནི་བོད་ཀྱི་རིག་གཞུང་དེ་ཨ་ནི་བདག་སྐྱོང་དང་ཨ་ནི་ཅིག་ཚད་ལྡན་ཅིག་ཆགས་པ་ཡིན་ན་བོད་མི་རིགས་ཙམ་མ་ཟད་པའི་ཨ་ནི་ཅིག་འཛམ་གླིང་མི་མང་གི་ཨ་ནི་ཅིག་ཁྱད་ནོར་རང་བཞིན་གྱི་རིག་གཞུང་ཅིག་ཡོད་བསྡད་རྒྱུ་འདི་ཨ་ནི་ཅིག་བདག་སྐྱོང་བྱེད་ཐུབ་ཀྱི་དགོས་ཀྱི་ཡོད་རེད། ཨ་ནི་ཅིག་ད་བོད་མི་རིགས་མཚོན་པ་ཡིན་ན་ཡང་སོ་སོ་གི་རིག་གཞུང་དེ་སོ་སོ་གི་ཤ་ཁྲག་རུས་རྐང་ལ་ཐིམ་བསྡད་རྒྱུ་གི་ཨ་ནི་ཅིག་གནས་སྟངས་ཅིག་ཡིན་དུས་ཙམ་པ་ཨ་ནི་ རིག་གཞུང་འདི་བདག་སྐྱོང་བྱེད་ཐུབ་སོང་བས་ཨ་ནི་ཅིག་མི་རིགས་འདི་གི་ངོ་བོ་འདི་གནས་ཐུབ་སོང་ན་ད་དེ་ལས་ལྷག་ཅིག་དགོས་གི་མེད་ཡ་དང་། ཨ་ནི་ཅིག་ད་རྒྱ་ནག་འདྲ་བོ་ཅིག་ན་རྒྱ་ནག་གི་སྟོབས་ཆེན་གི་རྒྱལ་ཁབ་འདི་འདྲ་ཅིག་གི་སྲུང་སྐྱོབ་གི་འོག་ནས་ཨ་ནི་བོད་མི་རིགས་གི་འདི་ན་མི་རིགས་གི་ངོ་བོ་གནས་ཐུབ་ཡ་དང་མི་རིགས་གི་རིག་གཞུང་གི་ཨ་ནི་རྒྱུན་བསྲིང་ཐུབ་ཡ་འདི་འདྲའི་གི་ཐབས་ལམ་ཅིག་བྱུང་ན་དེ་ཅིག་ད་བོད་རྒྱ་གཉིས་ཕན་ཟེར་ཡ་གི་ང་ད་ལ་ཕྱོགས་གཅིག་རེད། ཨ་ནི་ད་རྒྱ་མི་རིགས་འདྲ་བོ་ཅིག་ན་ག་རེ་ཕན་གི་ཡོད་རེད་ཟེར་ན། རྒྱ་ནག་གི་མི་མང་དུང་ཕྱུར་13་འདི་གི་ད་རྒྱ་ནག་གཞུང་ལ་ཡིད་ཆེས་བློ་གཏད་བྱེད་ཐུབ་ཡ་ཅིག་དང་། ཨ་ནི་ཅིག་རྒྱ་ནག་གཞུང་འདི་ཡང་ཨ་ནི་ཅིག་མི་མང་གི་འདོད་བློ་དང་མི་མང་གི་དགོས་དམིགས་དང་མི་མང་གི་རེ་བ་ནང་བཞིན་སྐོང་ཐུབ་མཁན་གི་གཞུང་ཅིག་ཆགས་ཡ་འདི་ཚོ་གི་ཕྱོགས་ལ་ཡང་ཕན་གི་རེད། ཨ་ནི་དཔེ་བཞག་ན་ཨ་ནི་ཅིག་ད་བོད་འདི་རྒྱ་ནག་གི་བྲལ་ཐབས་མེད་པའི་ཆ་ཤས་ཡིན་ཟེར་གི་རེད། ང་ཚོའི་ངོས་ནས་ཡང་འདི་ཁ་མ་བྲལ་ན་འགྲིག་གི་ཡོད་པ་དེ་ངོས་ལེན་བྱེད་གི་ཡོད་རེད། ད་འདི་ལྟ་བུ་གི་བོད་རྒྱ་གཉིས་ཕན་གི་ལམ་ཁ་ཅིག་འགྲོ་དགོས་ཡ་དང་འགྲོ་ཐུབ་ཡ་དང་འགྲོ་ཐུབ་མཁན་ལས་ཀ་བྱེད་ཐུབ་མཁན་གཙོ་བོ་གཅིག་དེ་གང་ཆགས་ཡོད་རེད། རྒྱ་ནག་གཞུང་ཆགས་ཡོད་རེད། རྒྱ་ནག་གཞུང་གི་འདི་ཕྱོགས་ལ་ཅིག་ངོས་ལེན་བྱས་ནས་ཅིག་འདི་ལ་ཅིག་ག་རེ་ཟེར་དགོས་རེད། ཅིག་ལམ་ཁ་ཅིག་བསྟན་པ་ཡིན་ན། ད་ང་ཚོའི་ངོས་ནས་ཡིན་ན་ཡང་གོང་ས་སྐྱབས་མགོན་རིན་པོ་ཆེ་ཨ་ནི་ཅིག་བོད་མི་གཞིས་བྱེས་གཉིས་ཀྱི་ཨ་ནི་ཅིག་བླ་ན་མེད་པའི་དབུ་ཁྲིད་ཡིན་པ་མ་ཟད་ཀྱི་ཅིག་ད་བོད་མི་རིགས་ཀྱི་ཅིག་ག་རེ་ཟེར་དགོས་རེད། ཅིག་སེམས་ཁོང་གི་ཨ་ནི་ཅིག་བྲལ་ཐབས་མེད་པ་གི་ཨ་ནི་ཅིག་ངོ་བོ། བོད་མི་རིགས་ཀྱི་ངོ་བོ་མཚོན་བྱེད་ཉག་གཅིག་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཁྱད་ཆོས་གཙོ་བོ་དེ་ཡིན་ན་ཡང་བཅོས་མ་མ་ཡིན་པ་ཨ་ནི་ཅིག་འཛམ་གླིང་མི་མང་གི་ཅིག་ཆེ་མཐོང་དང་གུས་བརྩི་བླ་མེད་བྱེད་ཀྱི་ཡོད་རྒྱུ་གི་འདི་འདྲའི་གི་ཡིན་གྱི་ན་ད་མི་སྣ་གལ་ཆེན་ཅིག་རེད། ད་འདི་གི་བོད་མི་རིགས་ཀྱི་བོད་མི་མང་གི་སེམས་ཅིག་ལུས་ངག་ཡིད་གསུམ་གྱི་ལས་ཀ་ལ་ད་རྒྱ་ནག་གི་ཕྱོགས་ནས་ད་ལྟའི་བར་དུ་ཡིན་གྱི་ན་རྨ་ཁ་གཏོད་ད་རྒྱུ་དེ་ཚོ་ཡང་རྨ་ཁ་དེ་སེལ་ཐུབ་མཁན་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆགས་ཀྱི་ཡོད་རྒྱུ་རེད་བསམ་གྱི་འདུག་རྒྱ་ནག་གི་མི་མང་དུང་ཕྱུར་13་མ་ཟད་པའི་རྒྱ་ནག་གི་དམར་ཤོག་གི་གཞུང་འདི་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལེགས་པའི་ལམ་ལ་ཁྲིད་ཡ་དང་ཨ་ནི་ཅིག་དེ་བརྟན་པོ་ཡོང་བ་དང་རྒྱལ་ཁབ་ཡར་རྒྱས་ཡོང་བ་དང་རྒྱལ་སྤྱིའི་རང་བཞིན་གྱི་ཁས་ལེན་དང་ཨ་ནི་ཅིག་ངོས་འཛིན་ཡོང་མཁན་གྱི་གཞུང་ཚད་ལྡན་ཅིག་ལ་འགྱུར་ཐུབ་པ་ལ་སོགས་པ་ལ་ཕན་གི་རེད། འདི་དག་འདི་ཡིན་གྱི་ན་ད་ང་རང་ཚོ་གི་ཅིག་དབུ་མའི་ལམ་གྱི་ཅིག་བོད་རྒྱ་གཉིས་ཕན་གྱི་ལམ་ཁ་འདི་ནས་བོད་རྒྱ་ཞི་མོལ་ཅིག་བྱུང་ཐུབ་ན་དེ་འདྲའི་ཅིག་ལ་རེ་བ་རྒྱག་གི་ཡོད་རེད། དེ་འདྲའི་གི་རེ་བ་ཅིག་ཁྱེར་ནས་ཨ་ནི་ད་རེས་ཡིན་གྱི་ན་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དམིགས་བསལ་ཚོགས་ཆུང་ཅིག་བོད་ནང་གི་ཛ་དྲག་གི་གནས་སྟངས་འདི་ཚོ་ཅིག་རྟོག་ཞིབ་ཅིག་བྱས་པ་ཡིན་ན་བྱེད་ཐུབ་པ་ཡིན་ན་དེ་འདྲའི་གི་ལམ་ཁ་ཅིག་སྤྲད་པ་ཡིན་ན་ཨ་ནི་ཅིག་བོད་ནང་གི་ག་རེ་ཟེར་དགོས་རེད། ཅིག་གནས་པའི་གནད་དོན་འདི་ཚོ་ང་ཚོ་ངོས་ནས་ཡང་ཅིག་རེ་རེ་བཞིན་ངོ་ཅིག་འཕྲོད། ཨ་ནི་དེ་ལ་བབས་པའི་ཡང་ཕར་ཕྱོགས་ནས་ཡིན་ན་བསྒྱུར་བཅོས་ག་རེ་གཏང་དགོས་རེད། ཨ་ནི་ཅིག་ཕར་ཕྱོགས་གཉིས་ཆ་ལོ་གང་ལྟར་ཀྱང་ཅིག་ག་རེ་ཟེར་དགོས་རེད། ད་ཅིག་ལྷག་བསམ་རྣམ་དག་གི་སྒང་ནས་བཅོས་མ་མ་ཡིན་པ་སྒང་ནས་ཅིག་འབྲེལ་བ་ཅིག་བྱུང་རྒྱུ་དེ་རེ་བ་བཅངས་ཡོད་རེད། དེ་མི་མང་བོད་ཕྱི་ནང་གཉིས་ཆ་གི་མི་མང་གི་རེ་བ་ད་ག་རང་དེ་བྱུང་ཡོད་རེད། དེ་རེད། ད་ག་ཡིན། ལགས་སོ། ལགས་སོ། རྒྱ་རིགས་ཐར་ལགས། ད་དེ་རིང་དུས་ཚོད་མང་པོ་ཞེ་དྲག་མི་འདུག་བྱས་ཙང་ང་ཚོ་བརྗོད་གཞི་གཉིས་པ་ཅིག་ཡོད་ཙང་དེ་རིང་ད་ག་མཚམས་བཞག་གི་ཡིན། ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། རྒྱ་རིགས་ཐར་ལགས། དེ་རིང་གོང་ལ་འབྲེལ་མཐུད་དེ་ཚོ་དཀའ་ངལ་འཕྲད་པ་དེ་དགོངས་འགལ་མེད་པ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ།